བཀྲ་ཤིས་བདེ་ལེགས། ད་རེས་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན་བུད་མེད་ཚོ་ལ་ཡིན་ར། ད་ལྟ་སྐད་འཕྲིན་ཚོགས་པ་ནང་ལ་བརྙན་ཐུང་ཞིག་འགྲོ་དེ་ད་ཡར་མར་ད་ག་ནང་བཞིན་གྱི་སྔོན་མ་གནས་ཚུལ་མང་པོ་ལྷག་ར། བུད་མེད་གཉིས་ལ་ཨ་ནི་ཨ་ཁུ་བ་དམ་གཅིག་གིས་མགོ་སྐོར་ཡ་འདྲ་འདུག་དེ་འདྲའི་གནས་སྟངས་ཆགས་ན། ངས་ལབ་ན་ར་བུད་མེད་གཉིས་དེ་ཁྱོད་རང་གཉིས་འཁྲུག་པ་མ་རྒྱབ། ཞབས་འདྲེན་མ་ཞུས་ལམ་ཁ་ལ། ཨ་ཁུ་བ་དམ་གཅིག་འདུག་འོང་དེ་ཙབ་ཙབ་བཟོ་དགོས་རེད་ལེ། ཁྱོད་རང་གཉིས་མར་བསྡད་སྐད་ཆ་བཤད་ག་རེ་བྱེད་དོ། ཨ་ཁུ་བ་དམ་འདི་མགོ་ག་འདྲས་སྐོར་དོ། སྐད་ཆ་ལ་བདེན་པ་འདུག་ཨེ་མི་འདུག་གལ་སྲིད་སྐད་ཆ་ལ་བདེན་པ་འདུག་ན། ཨ་ཁུ་བ་དམ་གྱི་མགོ་སྐོར་འདུག་ན་རོ་ཁྱེད་རང་གཉིས་ར་ཁ་མཐུན་བྱེད། མགྱོགས་པ་རིང་པོ་ཅིག་ཁྱེར་ར། ཙག་ཙག་བཟོས་འོར་དེ་ཨ་ཁུ་འདི། ཕ་ཁུ་ད་ཁྱོད་རང་གཉིས་འཛིང་ཡ་ཡོད་མ་རེད་ད། འོ་འདི་ང་འབོད་སྐུལ་ཞུ་ཡ་ཡིན་བུད་མེད་ཚོ་ལ། གལ་སྲིད་རོ་ཁྱོད་རང་མི་ཕོ་ཁྱོ་ག་གཅིག་གིས་བུད་མེད་གཉིས་ལ་ཡ་མགོ་སྐོར་བཏང་གི་འདུག་ན། རྒྱབ་ལོགས་ལ་ཡ་མ་རབས་བྱེད་འདུག་ན། བུད་མེད་གཉིས་འཁྲུག་པ་མ་བརྒྱབ། ཕ་གི་མགོ་སྐོར་མཁན་ཞིག་འདུག་འདི་ལ་སློབ་ཚན་ཡག་པོ་ཅིག་སྤྲད་དགོས་འདུག་མ་འོངས་པ་དེ་འདྲས་མ་བྱེད་ཡ་ཅིག་མ་འོངས་པ་ཨ་ཁུ་བ་དམ་དེ་ཚོས་ཀྱི་འཆར་གཞི་དེ་འདྲས་བཏིང་ན། ད་འདི་བུད་མེད་དེ་ཚོ་དེ་འདྲས་བཟོ་གི་འདུག་ད་ལབ་ཅིག་ཀླད་པ་ནང་ལ་ར་ཞེད་སྣང་ཅིག་བཞག་ཐུབ་ན། ངའི་བསམ་པ་དེ་ཚོ་ཏོག་ཙམ་ཉུང་རུ་འགྲོ་རེད་བསམ་གི་འདུག་ཁྱོད་ཚོ་གང་བྱེད་ཀྱི་ལམ་ཁ་ལ་དམག་འདྲ་བོ་རྒྱབ་སྐྲ་འཐེན་རེས་བྱས་ཐུག་ཤ་རྒྱག་རེས་བྱས་དེ་ཚོ་ལྐུགས་པ་རེད་ལབ་ཡིན་པ། བ་དམ་ཅིག་དོན་དག་ལ་ཁྱོད་ཚོ་མི་གཉིས་འཁྲུག་པ་རྒྱག་རྣམ་རྟོག་རེད་ལབ་ཡིན་པ། ཞབས་འདྲེན་ཁྱོད་ཚོ་ལ་རག་གོ་མ་རེད། ག་རེ་འཛམ་གླིང་ལ་མི་འབོར་ག་ཚོད་དོ། ཕོ་ཁྱོ་ག་རག་གི་མ་རེད། མ་ཚད་ཕོ་ཁྱོ་ག་དེ་འདྲས་འདྲ་བོ་འདྲ་གང་བྱེད་དགོས་རེད། ནང་ལ་སྐྱེ་དམན་ཤ་ཕྱི་ལོགས་ཁྱུག་དགོས་ངེས་དེ་འདྲས། དེ་འདྲས་ཙབ་སྐྱེ་ར་རྩ་ཉོག་དེ་འདྲས་ཧ་ཅང་པས་ཉར་ནས། དེ་ལས་ད་ར་ཙབ་ཙབ་བཟོས་ད། མ་འོངས་པ་ར། སེམས་པ་ནང་ལ་འདི་གཞན་པ་དེ་ཚོའི་བསམ་བློ་འཁོར་མཁན་དེ་ཚོའི་ཞེ་ཡ་དེ་འདྲས། འདི་ལག་བ་སུམ་སུམ་འདི་བུ་མོ་མང་པོ་ཞིག་འདུག་ར། མགོ་སྐོར་ན། ཨ་ཁུ་བ་དམ་གཅིག་གིས་ར། བུད་མེད་གཉིས་ལ་མགོ་སྐོར་ན་ཁྱེད་རང་གཉིས་མ་འཛིང་ལེ། ཁ་ཆུ་ཀུ་ར་དེ། ཏག་ཏག་བཟོས་བ་དམ་དེ་ཧ་གོ་ད། འཛིང་ཤ་འགྲོ་རྒྱབ་ལམ་ཁ་ཞབས་འདྲེན་མ་ཞུ་ལ་ཡིན་པ།